ཅིག་ཕོ་སྐྲན་གྱི་ནད་དེ་ཅིག་སྐྲན་ནད་ཀུན་གྱི་ནང་ནས་ཅིག་མཐོང་མང་ཤོས་ཀྱི་ནད་གཞི་ཞིག་རེད་པ། དེ་དུས་རྒན་ལགས་དུས་རྒྱུན་ཅིག་སྨན་བཅོས་གནང་པའི་བརྒྱུད་རིམ་ཁྲོད་ལ་ནད་པ་ཅིག་ཕོ་བའི་ནད་གཞི་ནང་ནས་ཅིག་ཕོ་སྐྲན་གྱི་ཅིག་ནད་གཞི་མང་པོ་ཡོད་ཟེར་གྱི་འདུག། འཇུ་བྱེད་ཚན་ཁག་གི་ནད་པའི་ནང་ནས་ཕོ་བའི་ནད་གཞི་དེ་མང་ཤོས་རེད། ད་དེའི་ནང་ལ་ཕོ་བ་གི་སྨུག་པོ་ཡོད་རེད། གཉན་ཁ་ཡོད་རེད། དེ་ནས་ད་དུང་ཚབས་ཆེ་བ་ལ་ཕོ་བ་སྐྲན་ན། གཟིགས་མོ་ལ་ཡང་སྐུ་ཁམས་བཟང་། ལུས་པོ་བདེ་ན་སེམས་པ་སྐྱིད། སེམས་པ་སྐྱིད་ན་ལུས་པོ་བདེ། ལྷན་རྒྱས་ནས་སྔ་རྒྱུན་བཞིན་ཐེངས་འདིའི་ལུས་བདེ་སེམས་སྐྱིད་ལེ་ཚན་གསན་གཟིགས་གནང་རྒྱུར་དགའ་བསུ་ཞུ་གི་ཡིན། ཕོ་བའི་ནད་གཞི་ནི་དུས་རྒྱུན་ང་རང་ཚོའི་འཚོ་བའི་ཁྲོད་ཆེས་རྒྱུན་མཐོང་རང་བཞིན་གྱི་ནད་གཞི་ཞིག་དང་། ད་ག་ནང་བཞིན་ཕོ་བའི་ནད་གཞི་ནི་ཐད་ཀར་ཟས་སྤྱོད་དང་འབྲེལ་བ་ཡོད་པ་ཞིག་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོས་བོད་རང་སྐྱོང་ལྗོངས་མི་དམངས་སྨན་ཁང་འཇུ་བྱེད་ཁོག་ནད་ཀྱི་སྨན་པ་འབུམ་རམས་པ་རྒན་དབང་རྒྱལ་ལགས་གདན་འདྲེན་ཞུས་ནས་ཕོ་བའི་ནད་གཞི་དང་འབྲེལ་བའི་རྒྱུན་ཤེས་ཁག་ཅིག་གི་སྐོར་བཀའ་འདྲི་ཞུ་གི་ཡིན། རྒན་དབང་རྒྱལ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལགས་སོ་རྒན་ལགས། ད་ཕོ་བའི་ནད་གཞི་ནི་དུས་རྒྱུན་ང་རང་ཚོས་ད་ཅིག་ཐད་ཀར་ཟས་སྤྱོད་སྤང་བླང་དང་འབྲེལ་བ་ཡོད་ཞེས་གསུངས་ཚར་འདུག་པ། ད་དུས་རྒྱུན་ནས་ཅིག་ཕོ་བའི་ནད་གཞི་མ་ཕོག་པའི་ཆེད་དུ་སྔོན་འགོག་ཟེར་ནས་མི་འདུག་མ་ཕོག་པའི་ཆེད་དུ་ད་ཅིག་ཟས་སྤྱོད་ཀྱི་ཐོག་ལ་ལྷག་པར་དུ་བཟའ་བཏུང་གི་ཐོག་ལ་ཡང་དོ་སྣང་བྱེད་ཡས་དེ་ཧ་ཅང་གལ་ཆེན་པོ་རེད་པ། རེད་རེད། ད་རྒན་ལགས་ཀྱིས་ཅིག་དུས་རྒྱུན་ཅིག་ནད་ཐོག་སྨན་བཅོས་གནང་པའི་བརྒྱུད་རིམ་ཁྲོད་ལ་ག་ཚོད་རེད། ད་ཕོ་བའི་སྐྲན་ཟེར་བ་རེད་པ། ཨོ་རེད། ཕོ་བའི་སྐྲན་གྱི་ན་ཚ་དེ་ད་ཅིག་རྒྱུན་ལྡན་མཐོང་མང་ལོས་ཡིན་ན་རྒན་ལགས། ཕོ་བའི་སྐྲན་གྱི་ན་ཚ་དེ་ད་འཛམ་བུ་གླིང་ངོས་ན་མཐོང་ཡས་མང་བའི་གྲས་ཀྱི་སྐྲན་ནད་ཅིག་རེད་ལ། ལྷག་པར་དུ་དེ་སྐྲན་ནད་ཀྱི་ནང་ནས་ང་ཚོས་གློ་བ་གི་སྐྲན་ཡིན་ན་ཡང་ཕོ་བ་གི་སྐྲན་ཡིན་ན་ཡང་ཟེར་ཡས་དེ་ཚོ་ཧ་ཅང་གི་མང་བ་ཅིག་རེད། ང་ཚོའི་རྒྱལ་ཁབ་ལ་ཆ་བཞག་ན་ཡང་ཕོ་བའི་སྐྲན་གྱི་ན་ཚ་ཕོག་ཡས་ཀྱི་ན་ཚ་དེ་ཧ་ཅང་གི་མང་པོ་རེད་ལ། ལགས་སོ། དེ་ནས་ང་ཚོའི་རང་ལྗོངས་ཁུལ་ལ་བལྟས་པ་ཡིན་ན་ཡང་དེ་ཕོ་བའི་སྐྲན་གྱི་ན་ཚ་ཕོག་ཡས་དེ་སྐྲན་ནད་ཡོངས་རྫོགས་ནང་ནས་ཨང་དང་པོར་སླེབས་ཀྱི་ཡོད་རེད། རེད། བྱས་ད་དེ་ཧ་ཅང་གི་མཐོང་ཡས་མང་བའི་ན་ཚ་ཅིག་ཡིན་པ། ད་དེ་སྔོན་མ་ནས་ར་མཐོང་ཡས་མང་བའི་ན་ཚ་ཅིག་ཡིན་མིན་ལྷག་པར་དུ་དེང་སང་གི་དུས་སྐབས་དེར་མང་རུ་མང་འགྲོ་གི་ཡོད་རེད། ད་ཟས་སྤྱོད་ཀྱི་འགྱུར་བ་ལ་ཕྱིན་པ་འདྲ་ན་ཡང་འདྲ། ཁོར་ཡུག་གི་གནས་ཚུལ་ཡིན་ན་ཡང་འདྲ། རང་ན་དེ་གཞན་དག་གི་གནས་ཚུལ་མང་པོ་རྐྱེན་པས་དེ་ནི་ན་ཚ་དེ་དེང་སང་མང་རུ་མང་འགྲོ་བ་དང་། ལྷག་པར་དུ་དེང་སང་ལོ་ཆུང་ཆུང་ལ་ཡང་ན་ཚ་ཕོག་མཁན་དེ་མང་རུ་མང་འགྲོ་གི་ཡོད་རེད། བྱས་པ་ད་དེ་རྒྱུན་མཐོང་གི་སྐྲན་ནད་ཅིག་ལ་ང་ཚོས་ངོས་འཛིན་བྱས་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ཨོ་ལགས། ད་དེ་གསུངས་པ་རེད་པ། དེང་སང་སྤྱིར་བཏང་བྱས་ན་ད་འཚོ་བའི་གོམས་གཤིས་དང་འབྲེལ་བ་ཤུགས་ཆེ་ཡོད་རེད་པ། རེད་རེད། ལྷག་པར་དུ་ཅིག་ཟས་སྤྱོད་རེད་པ། ཨོ་རེད། དེ་འདྲས་སོང་ཙང་ཅིག་ཕོ་སྐྲན་གྱི་ནད་དེ་ཅིག་སྐྲན་ནད་ཀུན་གྱི་ནང་ནས་ཅིག་མཐོང་མང་ཤོས་ཀྱི་ནད་གཞི་ཞིག་རེད་པ། རེད། དེ་འདྲས་དུས་རྒན་ལགས་དུས་རྒྱུན་ཅིག་སྨན་བཅོས་གནང་པའི་བརྒྱུད་རིམ་ཁྲོད་ལ་ཡང་ནད་པ་ཅིག་ཕོ་བའི་ནད་གཞི་ནང་ནས་ཅིག་ཕོ་སྐྲན་གྱི་ཅིག་ནད་གཞི་མང་ལོས་གཟིགས་གནང་འདུག་ཕོ་སྐྲན། ང་ཚོའི་སྨན་ཁང་ནང་ལ་ད་ཕོ་བ་གི་ནད་གཞི་དེ་ང་ཚོའི་དཔེར་ན་འཇུ་བྱེད་ཚན་ཁག་གི་ནད་པའི་ནང་ནས་ཕོ་བ་གི་ནད་གཞི་དེ་མང་ཤོས་རེད། ད་དེའི་ནང་ལ་ཕོ་བ་གི་སྨུག་པོ་ཡོད་རེད། གཉན་ཁ་ཡོད་རེད། དེ་ནས་ད་དུང་ཚབས་ཆེ་བ་ལ་ཕོ་བ་སྐྲན་ན་ཚ་ཕོག་མཁན་ཧ་ཅང་མང་པོ་ཡོད་རེད། ད་དེ་སྐྲན་ནད་ཀྱི་ནང་ནས་ཨང་དང་པོར་སླེབས་ཡོད་རེད། དེ་སྐྲན་ནད་ཕོག་པའི་ན་ཚའི་ནང་། དེའི་རྐྱེན་གྱིས་བཟོས་པའི་དེ་ནི་ཞོར་སྐྱོན་གྱི་ན་ཚ་ཅིག་མང་པོ་ཅིག་དཔེར་ན་ཁྲག་ཐོན་པ་ལ་སོགས་པ། ཡང་ན་ཕོ་བའི་ལྟོའི་འགྲོ་ལམ་འགག་པ་ལ་སོགས་པ་ཞོར་སྐྱོན་ན་ཚ་བཟོ་ཡས་དེ་ཧ་ཅང་མང་པོ་ཅིག་རེད་ལ། བྱས་པ་ད་དེའི་ཐོག་ལ་སྔོན་འགོག་བྱེད་དགོས་དངོས་གནས་གལ་ཆེན་པོ་རེད། ད་གོང་ལ་ཁྱེད་རང་གསུངས་པ་ནང་བཞིན་རེད། གཅིག་ནས་འཐུང་ཡས་མང་པོ་ཡིན་པ་དང་། གཉིས་ནས་དེ་དུས་ཐོག་ཏུ་སྨན་བཅོས་མ་བྱུང་བའི་རྐྱེན་གྱིས་གནས་ཚུལ་མང་པོ་ཅིག་ལྷག་དང་ལྷག་བཞིན་པ་ན་ཚ་མང་པོ་ཅིག་བསགས་རེད་པ། རྙིང་པ་ཆགས། རྙིང་པ་ཆགས། དེ་ནས་འོ་དེ་འདྲ་ཕྱིན་པའི་གནས་ཚུལ་དེ་ཧ་ཅང་མང་པོ་རེད་ཤག་ལགས་སོ་རྒན་ལགས། ད་དེང་སང་ཅིག་འཚོ་བའི་གོམས་གཤིས་ངོས་ནས་ཆ་བཞག་ན་རྒན་ལགས་གསུངས་ད་ག་རེད། གཅིག་ཟས་སྤྱོད་རེད། ད་གཅིག་བཟའ་བཏུང་རེད། གཉིས་ནས་ཅིག་སྤྱོད་ལམ་རེད་པ། ཨོ་རེད་རེད། ད་སྤྱོད་ལམ་འདི་ག་ལ་དེང་སང་ཅིག་འཚོ་བའི་གོམས་གཤིས་དེ་ད་ཅིག་ཡང་མ་བཏབ་ཟེར་ནས་མི་འདུག་ཅིག་ག་རེ་ཟེར་ཚན་རིག་དང་མ་མཐུན་ཟེར་ནས་མི་འདུག་ད་ཅིག་འདྲ་སོང་ཙང་ད་ནད་གཞི་མང་པོ་ཅིག་འདི་འདྲས་ཀྱི་སླེབས་ཡོད་རེད་པ། རེད་རེད་རེད། དེ་འདྲས་ཡིན་དུས་ཅིག་ཕོ་བའི་ཅིག་སྐྲན་ནད་བཟོ་འདྲ་རྒན་ལགས་ཀྱིས་ཅིག་ཕོ་མོ་ན་ཚོད་ཡང་མིན་ལས་རིགས་སོགས་ཀྱི་ཅིག་ཁོའི་ངོ་བོའི་ཐོག་ནས་གཟིགས་པ་ཡིན་ན་ཅིག་མཐོང་མང་ཤོས་རེད་ཅིག་ཡང་མིན་རྒྱུ་རྐྱེན་གཙོ་བོ་རེད་ཅིག་ག་རེ་འདུག་གས་ལགས། ད་དེའི་ཕོ་བའི་སྐྲན་ན་ཚ་དེ་གོང་ལ་ཁྱེད་རང་ཞུས་པ་ནང་བཞིན་རེད། འཚོ་བའི་གོམས་གཤིས་རེད། ཨིན་ཇིར་ཟེར་ན་behavior ཟེར་གྱི་འདུག་ལ། རྒྱ་སྐད་ཟེར་ན་习惯ཟེར་གྱི་འདུག་བོད་སྐད་ཟེར་ན་འཚོ་བའི་གོམས་གཤིས། ཨོ་རེད་པ། ད་དེ་ཕོ་བའི་ན་ཚ་གཅིག་པོ་མ་རེད། དེང་སང་གི་ན་ཚ་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ལབ་ཡིན་ན་ང་ཚོའི་དལ་བའི་རང་བཞིན་གྱི་ན་ཚ་མང་པོ་ཅིག་60%ལ་ཉེ་བ་ཅིག་མང་ཆེ་འཚོ་བའི་གོམས་གཤིས་ཏག་ཏག་མ་བསྟུན་པ་རེད་ཟེར་གྱི་ཡོད་རེད། ཤུགས་རྒྱག་ཡས་དེ་ལས་རྒྱག་དགོས་པ། ད་འཇུ་བྱེད་མ་ལག་ཁོངས་ནས་ད་ལྟ་གོང་དུ་ཞུས་པའི་ཕོ་བའི་སྐྲན་ལ་སོགས་པ་གཉན་ཚད་སོགས་དང་ལྷག་དོན་དུ་འབྲེལ་བ་ཡོད། ལྷག་པར་དུ་བཟའ་བཏུང་ཐོག་ལ་འབྲེལ་བ་ཤུགས་ཆེ་པོ་ཡོད་རེད། དེའི་རྐྱེན་གྱིས་དེ་ནི་ན་ཚ་དེ་བཟོས་པ་ཧ་ཅང་གི་མང་པོ་འདུག་པ། ད་དེའི་ཐོག་ལ་གཅིག་ནས་དེ་རེད་ལ། བཟའ་བཏུང་ཐོག་ལ་དེ་འདྲ་སྙོམས་སྒྲིག་མེད་པ། ཁ་ཚ་ཅན་ཟ་ཡས་མང་པོ་ཡིན་པ། ཡང་ན་འདི་འདྲ་ ཟ་ཡས་ཀྱི་དུས་ཚོད་ཏག་ཏག་མ་བསྡད་པ། རིགས་མ་འདྲ་མང་པོ་སོང་བའི་རྐྱེན་གྱིས་དེ་ནི་ན་ཚ་དེ་མང་པོ་རེད། ད་དེ་ཕོ་མོའི་ཁྱད་པར་བལྟས་ན་བུ་དང་བུ་མོ་བྱས་ན་བུ་ལ་ཕོ་བའི་སྐྲན་ཕོ་བའི་རྩི་དེ་ཧ་ཅང་གི་མང་བ་ཡོད་རེད། ད་ལྟ་སྨན་གཞུང་པས་བསྡོམས་རྩིས་བྱས་པ་ན་བུ་དང་བུ་མོའི་བར་ལ་ཁྱད་པར་ལྡབ་གཅིག་ཤུགས་ཡོད་རེད། གཟུགས་གཞི་དེ་རེད། གཅིག་ནས་གཟུགས་གཞི་རེད། གཉིས་ནས་ད་འཚོ་བ་རང་གི་གོམས་གཤིས་ཟེར་གི་ར་གོང་དུ་ཞུས་པས་དེའི་ཐོག་ལ་ང་ཚོ་བུ་དང་བུ་མོ་ལ་ཁྱད་པར་ཟེར་ན་བུ་མོ་དེ་ཚོ་དྲག་པ་ཡོད་པ། བུ་འཚོ་བའི་གོམས་གཤིས་དེ་ཚོ་སྙོམས་སྒྲིག་སྨན་རྩ་ཡིན་པ། གཉིས་ནས་བུའི་དེ་སེམས་ཀྱི་དེ་ཁོར་པོ་དེ་ལྗིད་པའི་རྐྱེན་ཡིན་པ། ཡང་ན་ཐ་མག་འཐེན་པ་སོགས་ཆང་རག་བཏུང་བ་སོགས་རྒྱུ་རྐྱེན་མང་པོ་ཅིག་བརྟེན་ནས་བུ་དང་བུ་མོ་བྱས་ན་དེ་བུ་ལ་ཕོ་ཡས་དེ་ཧ་ཅང་མང་ཡོད་རེད། ལྡབ་གཅིག་ཙམ་མང་ཡོད་ཟེར་གྱི་ཡོད་རེད། དེ་གཅིག་བྱས། དེ་ནས་ལས་རིགས་སྐོར་བཤད་ན་ད་ད་ལྟ་ནོག་སི་བལྟས་ན་ཞིང་འབྲོག་ཁུལ་ལ་ཕོ་བ་སྐྲན་ཕོག་ཡས་དེ་ཧ་ཅང་མང་ཡོད་པ་དང་། ལྷག་པར་དུ་དེ་ཕོ་བ་སྐྲན་ཕོག་པའི་རྗེས་ལ་ན་ཚ་དེ་ལྗིད་པོ་ཡོད་པ། ད་གྲོང་ཁྱེར་ནང་ཡིན་ན་ཏོག་ཙམ་ན་བ་ཡིན་ན་སོ་སོ་སྨན་བཅོས་བྱེད་ག་ཕྱིན་དེ་འདྲ་བྱས་བྱས་སྔོན་ལ་ཧ་གོ་གི་འདུག་ད་ཞིང་འབྲོག་གོང་དུ་ཕར་གོང་བྱས་གོང་ནས་རྒྱུན་རིང་པོ་དེ་ཕོ་བ་གི་སྡུག་རུས་བྱས་བྱས་ཕོ་བ་གི་སྔོན་ལ་དེ་གཉན་ཁ་ལ་ཕྱིན་པ་དེ་སྣང་ཆུང་བྱས་སྨན་བཅོས་མ་བྱས་པ་བྱས་གཡུག་བཞག་གཉན་ཁ་དེ་ག་ལེ་ག་ལེ་ལ་སྨུག་པོ་ལ་ཕྱིན། ཡང་ན་རྨ་ལ་ཕྱིན། རྨ་དེ་དུས་ཐོག་མ་བྱུང་གི་མ་ད་དུང་ཡང་གོང་གོང་གོང་གཞུག་ལ་སྐྲན་ལ་ཕྱིན་ར། དེ་འདྲ་བྱས་ཀྱི་གནས་ཚུལ་མང་པོ་ད་ང་ཚོ་ཞིང་འབྲོག་ཁུལ་ལ་ཐོན་ཡས་དེ་ང་ཚོ་གྲོང་ཁྱེར་ལས་མང་བ་ཡོད་རེད། དེ་གཅིག་བྱས། ལྷག་པར་དུ་ང་ཚོ་ལུང་པ་ཁུག་ཀྱོག་ག་ཚོད་ཚ་ཡིན་ན་ཡང་དོ་པ་གནས་ཚུལ་དེ་ཕོག་ཡས་ཧ་ཅང་གི་མང་བ་འདུག་ལ། གཅིག་ནས་ཤེས་བྱ་མ་འདང་ཡིན་ཟེར་ནའི་འདྲ། གཉིས་ནས་ཆ་རྐྱེན་ཞན་པས་ཟེར་ནའི་འདྲ། གསུམ་ནས་འཚོ་བའི་ཆ་རྐྱེན་ཞན་པ། གང་ཚེ་རྒྱུ་རྐྱེན་མང་པོ་ཅིག་གིས་བརྟེན་པས་ཞིང་འབྲོག་ཁུལ་ལ་གནས་ཚུལ་དེ་ཐོན་ཡས་མང་བ་ཡོད་རེད། ལགས་སོ་ལགས་སོ། ད་རྒན་ལགས་གསུངས་རེད། ད་ནི་གཅིག་བཟའ་བཏུང་རེད་པ། ཐད་ཀར་བཟའ་བཏུང་དང་འབྲེལ་བ་ཡོད་པ། རེད་རེད། ཟ་ཡག་ཅིག་ཁ་ཚ་ཅན་སོགས་འདྲ་སྣུམ་དྲགས་སོགས་འདྲ་ཅིག་མང་པོ་ཟས་སོང་ན་ཡང་དེ་གཅིག་རྒྱུ་རྐྱེན་གཅིག་བྱས། དེ་ནས་བཏུང་བྱ། ཅིག་ཨ་རག་རིགས་སོགས་འདྲ་མངར་མོའི་རིགས་གྲང་མོའི་རིགས་སོགས་འདྲ་མང་པོ་བཏུང་སོང་ན་རེད་པ། ཕོ་ལ་ཐད་ཀར་ཅིག་གནོད་སྐྱོན་ཡོད་པའི་རིགས་འདྲ་བཏུང་སོང་ན་གནོད་ཡག་ཅིག་བྱས། ད་སྤྱོད་ལམ་གྱི་ཐོག་ནས་གསུངས་པ་ཡིན་ན་སྤྱོད་ལམ་དེ་ག་རེ་ཟེར་ན་ཅིག་ངལ་གསོ་ཡག་པོ་མ་ཐེབས་སོགས་འདྲ་ད་འབྲེལ་བ་ཡོད་རེད་པ། ཨ་ནི་ཅིག་སོ་སོའི་ག་ཚོད་ད་དེང་སང་བྱས་ན་སེམས་ནང་དོགས་འདྲི་ཟེར་བ་མ་རེད་པས། ཨོ་རེད་ཨོ་རེད། ཅིག་རྒྱ་གར་ནས་ཅིག་ཡ་ལས་སོང་མ་རེད་པས། དེ་འདྲའི་བཟོ་འདྲ། སེམས་ཁམས་དོ་སྙོམས་མ་བྱུང་བཟོ་འདྲ་རེད་པ། རེད་རེད། དེ་འདྲའི་བཟོ་འདྲ། ལགས་སོ། དེ་ནས་ཡང་གཞན་དག་སྨན་གང་བྱུང་མི་བྱུང་ཟས་པའི་བཟོ་འདྲ་དང་འབྲེལ་བ་ཡོད་རེད་པས་རྒན་ལགས། དེ་ཡོད་རེད་ལ། ད་ཕོ་བའི་སྐྲན་གྱི་ཕོག་ཡས་ཀྱི་རྐྱེན་འདི་ལ་རྐྱེན་གཅིག་མ་རེད་ལ། ད་དེ་མང་པོ་ཅིག་རྐྱེན་མང་པོ་ཡོད་རེད་ལ། དེའི་ནང་ལ་དེ་ཡོད་རེད། གང་ཟག་ང་ཚོས་གོང་ལ་ཞུས་པའི་བཟའ་བཏུང་དེ་བྱས། གཉིས་ནས་ཟ་ཡས་ཀྱི་རྒྱུ་ཆ་དེ་ཚོ། ད་དཔེར་ན་ལུང་པ་ཁ་ཤས་ལ་དེ་འདྲ་འདུག་ག་ལ། རྟག་པར་བསྙལ་བཞག་པའི་ཚལ་དེ་རྒྱུན་རིང་པོ་ཟ་ཡ། ཡང་ན་དྲི་མ་ཡོད་པའི་ལྟོ་ཟ་ཡ་ཡོད་པ་སོགས་པ། ཡང་ན་ཕོ་བ་ནང་ལ་དེང་སང་ཕོ་བའི་གདོང་དཀྱིལ་དབྱུག་དབྱིབས་འབུ་ཕྲ་ཟེར་མཁན་འདུག་འོ་དེ་འདྲ་འགོས་པ་ལ་སོགས་པ། ཡང་ན་རྒྱུས་ཡོད་པ་མང་པོ་ཅིག་ཡོད་རེད། དེ་གྱད་མིན་པ་ད་དུང་སྨན་དང་འབྲེལ་བ་ཡོད་རེད། ད་དེ་དཔེར་ན་ཞིང་འབྲོག་ཁུལ་ལ་དེང་སང་དེ་ཅིག་འདུག་མི་མང་པོ་ཚིགས་ཀྱི་ན་ཚ་བྱས་ལ། ཚིགས་ཀྱི་ན་ཚ་བྱས་རོགས། དེ་ནི་ཁོ་ཟུག་བྱས་ཡས་སྨན་དེ་རྒྱུན་རིང་པོ་ཞེ་དྲག་བཏང་། རྒྱུན་རིང་པོ་བཏང་པའི་ཤུགས་ལ་ཁོས་ཚིགས་ཀྱི་ཟུག་བྱ་བ་མ་གཞི་ན་ཚ་དྲག་གི་ཡོད་མ་རེད་དེ། ཟུག་བརྒྱབ་པ་དང་སྨན་དེ་དང་ཟུག་མེད་ནི་གང་འཚམ་ནས་སྨན་དེ་ཕོ་བ་ལ་ཕོག་ཐུག་བཟོས་ནས་ཕོ་བ་ལ་རྨ་བཅོས་པ། རྨ་བཅོས་པ་དུས་ཐོག་མ་བྱས་ཟ་རྐྱང་བྱས་ནས་གང་འཚམ་ནས་ཕོ་བ་ལ་སྐྲན་རྒྱུ་བ་དེ་འདྲ་ཡོད་རེད་ལ། ད་ཁོ་ཐད་ཀར་རང་སྨན་ཁོས་ཐད་ཀར་བཟོས་སྐྲན་དེ་བཟོས་པ་ཟེར་ཤོད་ཐུབ་མ་རེད། ད་དེ་ཡིན་ན་ཡང་ཕོ་བ་གི་སྐྲན་བཟོ་ཡས་ཀྱི་རྐྱེན་ནང་ལ་དེ་ཤུགས་ཆེན་པོ་ཅིག་ཚུད་ཡོད། ལྷག་པར་དུ་རྒྱུན་རིང་གི་སྨན་བཏང་མཁན་དང་། ཉེ་དུས་ང་རང་དེ་ས་ཀ་དང་ད་བར་ཞིང་འབྲོག་ཁུལ་འགྲོ་དུས་ཡ་དེའི་གནས་ཚུལ་དེ་ཧ་ཅང་གི་ཤུགས་ཆེན་པོ་རེད་ཤག་གང་ཟེར་ན་ལུང་པ་གྲང་ཟུག་ཆེན་པོ་ཟེར་ལ། ཚིགས་ཀྱི་ན་ཚ་དེ་ཡོད་དུས་ཙ་ན་མང་ཆེ་གི་ང་ཚོས་སྤྱི་འཇོམས་ཟེར་གི་འདུག་ང་ཚོས་ཟེར་ན་དངོས་གནས་ཀྱང་ABC་ཟེར་སྨན་དེ་རིགས་མི་ཚེ་སྐོར་ལ་ཟས་བྱས། དེ་གང་འཚམ་ནས་ཟས་ཟས་ཟས་ཕོ་བ་ཐང་མ་མེད་པ་བྱས། དེ་ནས་ཕོ་བ་ནས་ཁྲག་ཐོན་མཁན། ཨ་ནི་ལྟོ་འགག་པ་དེ་འདྲའི་སོང་། ད་དུང་དེ་འདྲའི་སོང་ཟུག་རྒྱག་དུས་ཙ་ནས་དོ་སྣང་མ་བྱས་བྱས་གང་འཚམ་ནས་ཡང་དེ་ནི་ལྟོ་ཟ་མ་ཐུབ་པ་བྱས། ཡང་ན་ཕོ་བ་ནས་ཁྲག་ཐོན་པ་སོང་བྱས་ན་ཧན་གཞི་ནས་སྨན་ཁང་ནས་སྨན་ཁང་ཡོང་དུས་ཙང་ཕྱིས་དྲགས་པའི་གནས་ཚུལ་འོ་དེ་འདྲ་མཐོང་ཡས་ཧ་ཅང་མང་པོ་རེད་ཤག་ལ། བྱས་ད་སྨན་དེ་རྒྱུ་རྐྱེན་གཅིག་རེད་ལ། ལྷག་པར་དུ་ན་ཟུག་བཅོས་ཡས་སྨན་འདྲ་མ་འདྲ་ཟ་ཡས་དེ་ཚོ་ང་ཚོས་དངོས་གནས་གཟབ་གཟབ་བྱེད་དགོས་ཡས་ཅིག་རེད་གསུངས། ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་རྒན་ལགས་ཀྱི་མཛད་བྲེལ་གྱི་ཁྲོད་ནས་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། གཟིགས་མོ་ལྷན་རྒྱས། དེ་རིང་དུས་ཚོད་ཀྱི་རྐྱེན་པས་ང་ཚོ་ལེ་ཚན་ཞུ་མཚམས་ད་ག་བྱེད་ཀྱི་ཡིན། ང་ཚོ་ལེ་ཚན་གྱི་དམིགས་ཡུལ་ཆེ་ཤོས་ནི་ལྷན་རྒྱས་ཚོར་བདེ་ཐང་གི་རྒྱུན་ཤེས་གང་མང་བརྒྱུད་སྤྲོད་བྱས་ནས་ལྷན་རྒྱས་ཉིན་ལྟར་བཞིན་ལུས་བདེ་སེམས་སྐྱིད་ཡོང་བ་བྱེད་རྒྱུ་དེ་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས། ཁ་ལག་དུས་ཐོག་ལ་མ་མཆོད་དེ་ཐད་ཀར་འབྲེལ་བ་ཡོད་རེད། རེད། ཅིག་ཞོགས་ཀས་ཞོགས་ཇ་མ་མཆོད་སོང་ཅིག་ཡང་མིན་ཅིག་དགོང་དག་ཞལ་ལག་མ་མཆོད་སོང་ཅིག་ཉིན་གུང་ཁ་ལག་མ་མཆོད་སོང་ཅིག་ད་ག་ཅིག་ཁ་ཟས་སུ་དེ་མཆོད་ཅིག་མེད་སོང་ཅིག་ད་དེ་ཡ་དངོས་གནས་ཕོ་བ་ན་ཚ་རེད། དེ་གའི་འབྲེལ་བ་ཡོད་རེད། ད་དེ་ཕོ་བ་གཅིག་པོ་མ་རེད། ང་ཚོ་གཟུགས་པོ་ཡོངས་ལ་ཕན། དངོས་གནས་བྱས་ན་དེང་སང་དེ་ཟེར་ན་ཚན་རིག་དང་མཐུན་པ་བྱས་ན་ཞོར་ཟས་དེ་ཡག་ཤོས་ཅིག་མང་ཤོས་དང་བཅུད་ཆེ་ཤོས་ཅིག་